པཱ་ལགས་བློ་བཟང་ཉི་མ་ད་གིན་གཞས་འཁྲབ་དུས་ནས་བྱས་ནས་ཁྱེད་ཚོའི་ནང་གི་གྱང་དེ་སྣང་བ་ཞིག་ན་བྱུང་། གྱང་དེ་དེ་ག་ཅ་ལག་རྙིང་པ་རེད་པས། རེད། དེ་ཚོ་ཚང་མ་ཅ་ལག་རྙིང་པ་རེད། དེ་ཚོ་ན་ཡིན་ན་ང་ཚོ་གི་ད་སྔོན་ཆད་འཚོ་བ་ཡི་སྐབས་སུ་དེ་ནས་ང་ཚོ་གི་ཧ་ཅང་གི་དེ་ནས་བེད་སྤྱོད་གཏོང་ཡག་གི་དེ་ནས་ང་ཚོ་གི་རྫ་མ་རེད། རྫ་ཆས། ང་ཚོ་ལྷ་ས་ན་ཡིན་ན་དེ་ང་ཚོ་རྫ་མ་འདྲ་ཡིན་ན་དེ་ས་དམར་པོ་རེད། དེ་ནས་ང་ཚོ་ཕ་ཡུལ་འདྲ་ཡིན་ན་མང་ཆེ་བ་རྫ་མ་དེ་ཚོ་ནག་པོ་རེད། ད་དེ་གས་ཁྱེད་ཚོའི་ནང་ནས་མར་བརྒྱུད་ཡོང་ཡོད་རེད། མ་གས་ཚོད་ཁ་ཕྱིན་པ་རེད། དེ་ག་རེ་ཞིག་དགོས་རེད་དོ། དེ་ཁང་པ་འདི་འདྲ་ཟིག་ལ་ཆ་མཚོན་ན་ང་རང་ཆུང་དུས་ཀྱི་ཕུགས་བསམ་རེད། དེ་ནས་དེའི་ཁང་བ་གི་ནང་ལ་ང་ཚོ་གི་དེ་ནས་དེ་དང་ལྟ་བུ་གི་བོད་ཁང་ཁྱད་ཆོས་ལྡན་པ། དེ་ནས་དེའི་ནང་ལ་ཡང་དེ་ནས་ང་ཚོ་མེས་པོ་གོང་མ་རྣམས་ཀྱིས་བེད་སྤྱོད་གཏོང་ཡག་གི་དེ་ནས་ཅ་ལག་མང་པོ་ཟིག་ང་རང་ཉར་ཚགས་བྱས་ཡོད་རེད། ལོ་10་ཁ་གི་སྔོན་ནས། ཡ་པར་རྙིང་པ། རེད། ག་པར་རེད་དེ། དེ་ཚོ་ང་རང་ཉར་ཚགས་བྱས་པའི་གི་ང་ཚོ་ལྟ་བུ་གི་གནའ་སྔ་མོ་གི་པར་རེད། གནའ་སྔ་མོ་ཡི་སྐབས་སུ་ང་ཚོ་དེ་ཟམ་པ་ཡོད་མ་རེད། དེ་ནས་ང་ཚོ་དེ་ཕ་ཕྱོགས་ནས་ང་ཚོ་གི་གྲོང་པ་ཡོད་རེད་ཨ། དེ་ནས་མི་ཚོ་ཕར་འོང་ཚུར་འོང་བྱས་ན་དེ་ནས་ང་ཚོ་ཚང་མ་ཀོ་གྲུ་གི་ཐོག་ནས་ཡར་འགྲོ་དགོས་ཀྱི་རེད། ཀོ་བ་གི་གྲུ་གཟིངས། ཀོ་བ་གི་གྲུ། ཨ་ལེ། དེ་ནས་དེ་ཚོ་ལ་དེ་ནས་ཅི་རེད་ཟེར་ན་ད་གྲུ་པ་གཅིག་གི་དེ་ནས་དེ་ན་ཡར་འགྲོ། རེད་རེད། དེ་ནས་དབྱར་ཁ་འདྲ་ཡིན་ན་ཆུ་ཡར་བྲུས་སོང་བའི་སྐབས་སུ་དེ་ནས་ཉེན་ཁ་ཆེན་པོ་ཡོད་རེད། ལོ་རེ་རེ་ཡི་སྐབས་སུ་དེ་ནས་ང་ཚོ་གི་མི་ཤུགས་མང་པོ་གི་དེ་ནས་ཅི་རེད་ཟེར་ན་ད་ང་ཚོ་གི་ཚེ་སྲོག་ལ་ཡར་ཤོར་འགྲོ་གི་རེད། དེ་ནས་རྗེས་མ་ཡི་སྐབས་སུ་དེ་ཙམ་འདྲ་ཡིན་ན་ད་ང་ཚོ་ཟམ་པ་ཆེན་པོ་ཡོད་རེད། དེ་ནས་དེའི་པར་ནང་ན་ཅི་ལ་ཆ་མཚོན་ན། དེ་ང་ཚོ་རྟའུ་རྫོང་ཡོད་ས། ད་ལྟ་ང་ཚོ་དེ་ཁང་པ་ཡོད་ས་གི་ཕལ་ཆེར་དེ་ན་འདྲ་རེད། འདི་བ་ཨེ། རེད། ཨ་ནི་དེ་དུས་ཁང་པ་གཅིག་གཉིས་གསུམ་བཞི་བཅུ་ལས་མི་འདུག་ཨོ། རེད་རེད་རེད། སྔོན་ཆད་འདྲ་ཡིན་ན་ང་ཚོ་རྟའུ་ལ་རྟའུ་རྒྱ་ཆེ་གྲོང་པ་འབོད་གི་རེད། ད་ཁྱིམ་ཚང་100་མ་གཏོགས་ཡོད་མ་རེད། 100་ཐམ་པ། ཁྱིམ་ཚང་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། དེ་རྗེས་མ་ཡི་སྐབས་སུ་དེ་ཀ་ལི་ཀ་ལི་འདི་ན་མ་སྤོ་གི་རེད་ཡ། གྲོང་ཁྱེར་ཆེན་པོ་ཡར་ཆགས་ཡོད་རེད། དེ་ང་ཚོ་རྟའུ་གི་ཉིན་ཚུ་དགོན་པ་རེད། སྔོན་ཆད་ཡི་སྐབས་སུ། ད་དགོན་པ་དེ་ལྕགས་ཁྲ་ཆེན་པོ་ཞིག་ཆགས་ཡོད། དེ་མ་གཏོགས་ཁང་པ་མང་པོ་ཡོད་མ་རེད། དེ་ནས་ཁྱེད་ཚོའི་ནང་ལ་ད་དུང་སྙིང་རྗེ་མོ་གཅིག་པོ་མ་ཚད་བྱས་མདོ་ནང་ལོགས་ལ་རིག་གནས་ཤིག་ནང་འདུག་ཨོ། རེད་རེད། འདི་ནང་གི་རིག་གནས་ཡིན་ན། རེད། སྔོན་མ་གི་ཅ་ལག་དང་ད་ལྟའི་ཅ་ལག་གཉིས་ཁྱད་པར་ཟུང་འབྲེལ་བྱུང་ཡོད་ཟེར་ཞིག་ལ། རེད་རེད། དེ་ནས་དེ་ནང་འདྲ་ཡིན་ན་ད་ང་ཚོ་དེ་ཁང་པ་ཡར་ལོ་9་ཡར་དཀའ་ལས་བརྒྱབ་ནས་ང་ཚོ་ལས་གི་རེད། ཁང་པ་འདི་ཨེ། ཁང་པ་དེ་ལོ་9། ལོ་9། ལོ་9། དེ་ནས་ང་ཚོ་ཁང་པ་ཡར་ལས་སྐབས་སུ་ནགས་ཚལ་གི་ནང་ནས་ཤིང་བཅད། དེ་ནས་ཤིང་འདི་ཚོ་རེ་རེ་བཞིན་དུ་ཡར་རི་མགོ་གི་ཐོག་ནས་མར་ཁུར་དགོས་གི་རེད་ཡ། དེ་ནས་ཁང་པ་གི་དེ་ནས་ཅི་རེད་ཟེར་ན་ང་ཚོ་གི་རྩིག་པ་དེ་ཚོ་གི་རྩ་ཡག་གི་དེ་ནས་རྡོ་ཡོད་ཚ་ཐག་རིང་པོ་ནས་དེ་ནས་ཡར་ང་ཚོ་གི་དེ་ནས་དེ་ཙམ་གི་ཁྲིམས་ཆད་ལ་བརྟེན་ནས་དེ་ནས་རེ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 ་བཞིན་དུ་ཡར་ཁུར་འོང་ནས་ད་དེ་མོ་གི་ཁང་པ་འདི་འདྲ་རེད། དེ་གི་བརྒྱུད་རིམ་འདྲ་འདྲ་ཟེར། རང་གི་དེ་ནས་པར་གི་ཐོག་ནས་ཅིག་ལྟ་ཡ་ཙམ་ཞིག་རང་གི་སྔོན་ཆད་ཡིན་སྐབས་སུ་དེ་འདྲ་ལས་ཀ་ཞིག་ལས་ནས་རང་གི་ཕྱིར་དྲན་ཡི་ཆེད་དུ། བྱས་ཙང་བྱས་ཙང་། ཁོང་རང་ཁང་པ་དེ་སྒྲུང་འདུག་ང་ལས་སྒྲུང་ཡོད་ཡོད་མི་ཞིག་རེད་ཤག་དེ་ནས་དེ་རང་མ་ཡིན་ན་ད། ཁྱོད་དེའི་ཁང་པ་གི་ནང་ནས་དེ་ནས་རེད། དེ་ན་ཁྱེད་རང་ང་ཚོ་ཆ། ད་ཁྱེད་ཚོ་སུན་པོ་བཟོས་སོང་། ཡ་ཡ་ཡ་མི་ད། ཨོ་ཡ། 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 ཉལ་ས་དེ། བཱའི་བཱའི། ཨོ་ཡ།